ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་20་དང་། ཕྱི་ལོ་2022་ལོའི་ཟླ་བ་དགུ་པའི་ཚེས་15་རེས་གཟའ་ཕུར་བུ་རེད། ད་རིང་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གཉིས་རིང་གི་དབུ་མ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་དབུ་འཛུགས་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ཚབ་གསར་སྐུ་ཞབས་ཝོལ་ཁར་ཊརཀ་མཆོག་ལ་འཚམས་འདྲི་ཞུས་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་དབྱིན་ཡུལ་གྱི་རྒྱལ་པོ་ཀིང་ཆཱལ་གསུམ་པ་མཆོག་ལ་འཚམས་འདྲི་ཞུས་པའི་སྐོར། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀྱིས་བྷ་ར་ཛིལ་འཕྲོད་བསྟེན་ལྷན་ཁང་གི་གནད་ཡོད་མི་སྣ་ལྕམ་སྐུ་ཁྲིས་ཊི་ཡན་མ་ཊོས་མཆོག་བྷ་ར་ཛིལ་བོད་ཁང་དུ་ཕེབས་བསུ་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་དགུ་པའི་ཚེས་15་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་བ་བཏབ་པ་བཞིན། ཉིན་གྲངས་གཉིས་རིང་གི་བཀའ་ཆོས་ཤིག་དབུ་འཛུགས་མཛད་ཡོད་པ་རེད། ཐེངས་འདིར་དཔལ་ལྡན་ཟླ་བ་གྲགས་པས་མཛད་གནང་བའི་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་དྲིན་སྩལ་བ་དང་། བཀའ་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་དེར་སྤྱི་ཞལ་དུ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་པ་རྣམས་ནས་ད་ལྟའི་དུས་ཚོད་གཉན་འཕྲང་ཅན་གྱི་སྐབས་འདིར། སྟོན་པའི་ཆོས་ལུགས་ཟབ་ཅིང་རྒྱ་ཆེ་བ་སེམས་ལ་བསྒྱུར་བཅོས་གཏོང་ཐུབ་མཁན་གྱི་སངས་རྒྱས་ཀྱི་ཆོས་རྩ་ཆེན་འདི་ལ་སྐྱབས་སུ་འགྲོ་བ་གཅིག་པུས་ཕན་ཐོགས་མེད་པས། དེའི་ཐོག་ལ་སློབ་སྦྱོང་གང་ལེགས་བྱེད་དགོས་པའི་བླང་དོར་བཀའ་སློབ་འདི་ལྟར་ཕེབས་གནང་སོང་། ད་སྟོན་པ་བཅོམ་ལྡན་འདས་བྱུང་ནས་ད་ལོ་སྟོང་ཕྲག་ཕྱིན་པ་རེད་དེ། ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་འདི་ཕ་གི་མུ་མཐུད་ནས་བསྡད་བསྡད་ཀྱི་ཡོད་རེད། འདི་རྩ་ཆེན་པོ་རེད་ཤག་ད་སངས་རྒྱས་ཀྱི་ཆོས་ལ་བུདྡྷཾ་སརණཾ་གச்சྷཱ་མི། དྷམྨཾ་སརණཾ་གச்சྷཱ་མི། སངྒྷཾ་སརණཾ་གச்சྷཱ་མི་ཟེར་ནས་སྐྱབས་སུ་འགྲོ་བསྡད་པའི་སྐྱབས་འགྲོ་རྐྱང་རྐྱང་གིས་མི་ཕན་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བྱས་པའི་ཆོས་ཚུལ་འདི་ག་འདྲ་ཡིན་མིན་ཞིབ་ཚགས་པོའི་ཐོག་ལ་ཡ་ཨ་ནི་བསམ་བློ་བཏང་ཡ་ཅིག་དེ་ཡོང་བ་ལ་ཡ་སློབ་སྦྱོང་བྱེད་དགོས་རེད། ད་ག་ཡོད་བསྡད་པའི་ཆོས་གྲོགས་ཚོ་ཆ་བཞག་ནས་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ག་ད་ང་རང་ཚོ་ཚང་མ་ལོ་དུས་ཚོད་གཉན་འཕྲང་དེ་འདྲ་ཞིག་སྐབས་ལ་ཡ་སྟོན་པའི་ཆོས་ལུགས་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཅིག་གིས་ང་རང་ཚོ་སློབ་སྦྱོང་བྱེད་ཡ་ཡོད་བསྡད་པ། སློབ་སྦྱོང་བྱས་པ་ནང་བཞིན་བསམ་བློ་བཏང་ཡ་ཡོད་བསྡད་པ། ཨ་ནི་བསམ་བློ་བཏང་བ་ནང་བཞིན་རིམ་པས་རིམ་པས་ཀྱི་སེམས་ནང་ལོགས་ལ་ཡ་མྱོང་བ་སྐྱེ་ཡ་ཡོད་བསྡད་པ་ཅིག་གིས་ཨ་ནི་མངོན་སུམ་ཚད་གྲུབ་ཅིག་རེད། ད་དེ་འདྲ་ཞིག་འདུག་ག་ད་ང་རང་ཚོ་དུས་ཚོད་པའི་ཧ་ཅང་གི་ད་པའི་སྙིགས་མ་ལྔ་བདོ་བ་རུ་ཅིག་གི་དུས་ཚོད་རེད་དེ། ང་རང་ཚོ་སྒེར་གྱི་ངོས་ནས་ཆ་བཞག་ན་ད་རེས་ལས་སྐལ་བ་བཟང་བ་ཞིག་ད་མ་བྱུང་བའི་བཟོ་འདྲ་ཞིག་རེད། ད་ག་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བའི་སྐབས་དེར། བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་གཅེས་ཉར་གྱིས་དུས་ད་ལྟ་ཡང་རྒྱུན་འཛིན་གནང་བཞིན་ཡོད་པ་འདི། རྒྱ་ནག་གུང་ཁྲན་གྱི་ལྟ་བ་ཕུ་དོག་པོ་ཡོད་མཁན་ཚོས་རྩ་གཏོར་གཏོང་ཐབས་ཐབས་ཤེས་རིམ་པ་བྱས་ཡོད་ཀྱང་། བོད་རྒྱ་ཆེ་མི་མང་གི་ལྷག་བསམ་དང་སྙིང་སྟོབས་ལ་བརྟེན་ནས་ལམ་ལྷོང་བྱུང་མེད་སྐོར་བཀའ་སློབ་ཕེབས་ཡོད་པ་རེད། ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་ད་བོད་ཀྱི་པའི་ཉག་ཕྲ་བོ་རུ་ཞིག་གི་དུས་ཚོད་ལ་ཡ། ང་རང་ཚོ་བོད་གངས་ཅན་ལ་སྔོན་གྱི་ཨེ་ནི་པའི་རྒྱལ་བློན་བྱང་ཆུབ་སེམས་དཔའ་འདི་གྱད་འདི་གིས་པའི་སངས་རྒྱས་ཀྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་ཅིག་གི་ཞེ་པོ་ཅིག་གི་སྤུས་དག་པོ་ཅིག་གི་བཙུགས་པ་གནང་བྱས། ཨ་ནི་ང་རང་ཚོ་ཆ་བཞག་ན་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་ནས་འདུག་སེ་ཡོང་བ་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཞེ་པོ་ཅིག་གི་སྤུས་དག་པོ་ཅིག་ཡོད་བསྡད་པ་དེ། དུས་ད་ལྟ་ཡིན་ན་ཡང་ཞིག་གི་ད་རྒྱ་མི་རིགས་ཀྱི་ནང་ལ་གུང་ཁྲན་གྱི་ལྟ་བ་བསམ་བློ་སྦུ་སུ་དོག་པོ་ཡོད་བསྡད་པ་ཅིག་དེ་ཚོའི་གྲས་ཀྱིས་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ལ་ཡ་བོད་ཀྱི་ཕར་བོད་མེད་པ་བཟོ་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། རྩ་བ་ཉིད་ནས་ད་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། བོད་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས། དངོས་གནས་དྲང་གནས་རི་བཙུགས་པ་ནང་བཞིན་རེད་ཤག་བྱས་ བྱས་ཙང་ཀ་དེ་འདྲ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲས་ཀྱི་དཔེ་བདེན་གཉིས་ཟུང་དུ་འབྲེལ་བའི་ཐོག་ནས་བློ་སྦྱང་ཡག་གི་བསམ་བློ་གཏོང་སྟངས་འདི་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡང་ང་ཚོ་ནང་པ་ཡིན། ཚང་མ་ནང་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་གི་ཁམས་དང་མོས་པ་དང་འཚམས་པའི་ཐོག་ནས་ཆོས་གསུང་གི་འདུག་ག། བྱས་ཙང་རྒྱ་གར་ལ་ཆ་བཞག་ན་ཨ་ནི་མདོ་སྡེ་པ། ཨ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བྱས་ནས་དེ་འདྲས་ཀྱི་ལྟ་གྲུབ་འདྲ་མི་འདྲ་འདུག་ཐོན་ཡོང་གི་འདུག་བ། དེ་མི་ཚང་མ་ལོ་བསམ་བློ་གཏོང་སྟངས་གཅིག་པ་མ་རེད་བ། བྱས་ཙང་ཀ་སོ་སོ་སོ་བསམ་བློ་གཏོང་སྟངས་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ད་བི་ལིན་ཁ་ཤས་ཤིག་ཡོད་བསྡད་པ། བི་ལིན་7་ཙམ་ཞིག་ཡོད་བསྡད་པ་འདི་ཡིན་འདི་སོ་སོ་ཁམས་དང་མོས་པ་མི་འདྲ་བ་ཡོད་རེད། ཡིན་ནའི་སྙིང་པོ་འདི་སེམས་པ་བཟང་པོ་བྱེད་དགོས་ཡ་དང་། ཨེ་ནི་Quantum Physics་ནས་བཤད་པ་ནང་བཞིན་སྣང་བ་ལྟར་དུ་གྲུབ་མེད་པ་འདི་གི་ཐོག་ལ་ཏོག་ཙམ་བསམ་བློ་གཏོང་ཐུབ་ཡ་ཅིག་གི་ང་ཚོ་གོ་སྐབས་ཡོད་རེད་ལ། ད་དེ་བསམ་བློ་བཏང་དེ་གལ་ཆེན་པོ་རེད་ཤག། དེ་ནས་བཀའ་ཆོས་དངོས་སུ་དབུ་འཛུགས་མཛད་ཅིང་། སྐབས་དེར་བཀའ་སློབ་ཏུ། དེང་དུས་སློབ་སྦྱོང་ནང་ལ་སེམས་ཀྱི་ཞི་བདེ་དང་བརྩེ་སེམས་བཅས་ཀྱི་སྐོར་ལ་སློབ་ཁྲིད་དམིགས་བསལ་ཐོན་གྱི་མི་འདུག་པས། དེ་ཐད་འབད་བརྩོན་བྱེད་དགོས་གལ་དང་། མགོན་པོ་གང་ཉིད་མཆོག་ནས་འདིའི་སྐོར་རྒྱ་གར་སློབ་གྲྭ་ཆེན་མོའི་མཁས་དབང་དང་ལྷན་དུ་བཀའ་བསྡུར་མཛད་འཆར་ཡོད་སྐོར་ཡང་བཀའ་ཕེབས་ཡོད་པ་རེད། ད་རིང་བཀའ་ཆོས་ཀྱི་མཇུག་ཏུ་མ་ཎི་དང་སྒྲོལ་མའི་གཟུངས་སྔགས་གསོག་སྒྲུབ་མཛད་པ་དང་། མཐར་ཚང་མས་སེམས་པ་སྐྱིད་པོ་དང་ལྷོད་ལ་བབས་ནས་སྡོད་དགོས་པའི་བླང་དོར་བཀའ་སློབ་སྩལ་ཏེ། ཉིན་དང་པོའི་བཀའ་ཆོས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལ་གསར་དུ་བསྐོ་གཞག་གནང་བའི་སྐུ་ཞབས་Volker Türk་མཆོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་འཚམས་འདྲི་ཞུས་པ་དང་ཆབས་ཅིག་ད་བར་སྐུ་ཞབས་ཁོང་གིས་ཁྲིམས་ཀྱི་དབང་སྒྱུར་དང་དྲང་བདེན་སོགས་ཀྱི་ལས་ཁུར་གང་ལེགས་ཞུས་ཡོད་པ་བཞིན། ད་ལྟའི་གལ་ཆེའི་ལས་ཁུར་འདི་ཡང་གང་ལེགས་ཞུ་ཐུབ་ངེས་ཡིན་པ་གསུངས་གནང་འདུག། དེ་ཡང་འདི་ལོའི་ཕྱི་ཟླ་8་པའི་ཚེས་31་བར་ལྕམ་སྐུ་མི་ཤེལ་བོ་ཤི་ལེ་མཆོག་གིས་ལས་དུས་ལོ་4་ཧྲིལ་པོ་ཟིན་པའི་རྗེས་ཚབ་གསར་དུ་སྐུ་ཞབས་Volker Türk་མཆོག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལས་གནས་ལ་བསྐོ་གཞག་གནང་བ་ཞིག་ཡིན་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲིའི་ནང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཞིབ་འཇུག་སྙན་ཐོ་འདོན་སྤེལ་གནང་བར་བོད་མི་ཚོར་མཚོན་ན་སེམས་འགུལ་ཧ་ཅང་ཐེབས་བྱུང་ཞེས་དང་། སྙན་ཐོ་དེ་ནི་རྒྱ་ནག་དམར་ཤོག་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཇི་ཙམ་གཏོང་བཞིན་ཡོད་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལུགས་དང་མ་མཐུན་པའི་ནག་ཉེས་བསགས་ཡོད་པ་དེ་དག་གསལ་སྟོན་གནང་བ་མཚོན་པ་ཞིག་ཡིན་པས། དེ་ལུགས་ཀྱིས་རྒྱལ་ཚོགས་ནས་སྙན་ཐོའི་ནང་གསལ་ལྟར་ལག་བསྟར་དོན་འཁྱོལ་ཡོང་བའི་རེ་སྐུལ་ཞུས་གནང་འདུག། ཕྱོགས་མཚུངས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་བོད་ས་ཁྱོན་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ལྷག་པར་དུ་བོད་ནང་གི་ས་ཕྱོགས་འདྲ་མིན་ནས་རང་ལོ་6་ནས་18་ལས་མ་སོན་པའི་ཕྲུ་གུ་ན་གཞོན་ས་ཡ་1་ཡས་མས་ཤིག་རང་གི་ཕ་མ་དང་ནང་མི་ནས་ལོགས་སུ་བཞག་སྟེ། རྒྱ་ནག་གཞུང་གི་ཆེད་གཉེར་སློབ་གྲྭ་ཁག་ལ་སློབ་འཇུག་བྱས་ཏེ། དེ་དག་ལ་ཆབ་སྲིད་ཀྱི་སློབ་གསོ་ཤུགས་ཆེ་སློབ་སྤེལ་བྱེད་བཞིན་ཡོད་པ་དེའི་ཐོག་ལ་ཡང་ཞིབ་འཇུག་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། རྒྱ་ནག་གཞུང་གི་སྲིད་བྱུས་འདི་ནི་བོད་པའི་མི་རབས་གསར་པ་ཚོ་ལ་སོ་སོའི་རིག་གཞུང་གི་རྩ་བ་དང་། སྐད་ཡིག་ཆོས་དང་གོམས་གཤིས་བཅས་བོད་མི་རིགས་ཀྱི་ངོ་བོ་ནག་བསུབ་ཏུ་གཏོང་བའི་ཇུས་ངན་ཞིག་ཡིན་པ་འཁོད་འདུག། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ནང་དེང་སྐབས་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་པ་དེ་ཡང་བློ་འཚབ་རང་བཞིན་ཅན་ཞིག་ཡིན་པས། དེ་དོན་རྒྱལ་ཚོགས་ནས་དེ་འབྲེལ་རྒྱ་ནག་གཞུང་ལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་སྐུལ་མ་གནང་སྐྱོང་ཡོང་བ་མ་ཟད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཡང་གཟིགས་ཞིབ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། ཉེ་ལམ་དབྱིན་ཡུལ་གྱི་རྒྱལ་མོ་Queen Elizabeth་གཉིས་པ་མཆོག་སྐུ་གྲོངས་པའི་རྗེས་ལ། རྒྱལ་སྲིད་ཐུགས་འགན་དེ་རྒྱལ་སྲས་ཅཱལ་གསུམ་པ་མཆོག་གིས་བཞེས་གནང་བར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་གནང་འདུག། དེ་ཡང་ད་རེས་ཕྱི་ཟླ་9་པའི་ཚེས་15་འཁོད་པའི་འཚམས་འདྲིའི་ནང་། ཞིང་གཤེགས་དམ་པ་རྒྱལ་མོ་Queen Elizabeth་གཉིས་པ་མཆོག་གི་མཛད་རྗེས་ཁག་མུ་མཐུད་ནས་རྒྱུན་སྐྱོང་ཡོང་བའི་རེ་བ་དང་། དབྱིན་ཡུལ་མི་མང་གི་མངོན་འདོད་འགྲུབ་ཐུབ་པའི་སྨོན་འདུན་བཅས་ཞུས་འདུག། བྷྲ་ཛིལ་གཞུང་གི་འཕྲོད་བསྟེན་ལྷན་ཁང་གི་ལུགས་འདྲ་མིན་གྱི་བཅོས་ཐབས་བསྟེན་རྒྱུའི་རྒྱལ་ཡོངས་འབྲེལ་མཐུད་པ་ལྕམ་སྐུ་Doctor Christiane Matos་མཆོག་བྷྲ་ཛིལ་ལྷོ་ཨ་མི་རི་ཀའི་བོད་ཁང་དུ་འཚམས་གཟིགས་ལ་ཕེབས་གནང་ཡོད་པ་རེད། སྐབས་དེར་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་ཕེབས་བསུ་དང་སྦྲགས། བྷྲ་ཛིལ་བོད་ཁང་གི་དམིགས་ཡུལ་དང་ལས་དོན་གནང་ཕྱོགས། ད་ག་ནང་བཞིན་བོད་མིའི་རིག་གཞུང་སྐོར་སོགས་ངོ་སྤྲོད་ཞུས་འདུག། ཕྱོགས་མཚུངས་སྐུ་མགྲོན་ཁོང་བོད་ཁང་དུ་ཕྱི་ཟླ་9་པའི་ཚེས་7་ནས་18་བར་བོད་ཀྱི་སྒྱུ་རྩལ་འགྲེམས་སྟོན་ཚོགས་བཞིན་པ་དེ་ལ་ཡང་གཟིགས་སྐོར་ལ་ཕེབས་བསུ་ཞུས་པ་དང་། སྐབས་དེར་ཐང་བྲིས་སྒྱུ་རྩལ་བ་ངག་དབང་བློ་གྲོས་ལགས་ཀྱིས་འགྲེམས་སྟོན་ངོ་སྤྲོད་ཞུས་འདུག། སྐབས་དེར་མཐུན་སྤྱོད་གསོ་རིག་སྨན་པ་ཌོག་ཊར་ཧྥེར་ནན་ཌོ་བིག་ནཱ་ཏི་ལགས་ཡང་བྷ་ར་ཟིལ་འཕྲོད་བསྟེན་ལྷན་ཁང་གི་གནད་ཡོད་མི་སྣ་ཁོང་མོ་དང་ལྷན་དུ་བཅར་གནང་ཡོད་པ་དང་། ཁོང་རྣམ་པས་དྲ་ལམ་བརྒྱུད་ནས་བོད་པའི་གསོ་བ་རིག་པའི་སྨན་པ་ལྷུན་གྲུབ་རྡོ་རྗེ་ལགས་དང་ལྷན་དུ་ཚོགས་འདུ་འཚོགས་སྐབས། བོད་པའི་སྨན་པས་བོད་ལུགས་གསོ་རིག་གི་བཅོས་ཐབས་སྐོར་ལ་ངོ་སྤྲོད་སྙིང་བསྡུས་ཞུས་འདུག་ལ། སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་ཀྱང་བོད་ཀྱི་གསོ་བ་རིག་པ་དེ་བཞིན་ཡུལ་དེར་ཁྲིམས་མཐུན་ངོས་འཛིན་ཡོང་བའི་རེ་སྐུལ་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་སྐད་ཡིག་ཁག་གསུམ་གྱི་ཐོག་ནས་གཤམ་གྱི་དྲ་རྒྱའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།